རག་གི་ཡོད། ཡིན་པ་ནས་ད་ངེད་ཀྱིས་ཞིབ་འཇུག་བྱས་དེ་ཚོ་བོད་རྒྱ་གཉིས་ཀྱི་འབྲེལ་བའི་སྐོར་ལ་ཡིན་པ་དང་། ཨ་ནི་ངས་ཅིག་ལོ་གཅིག་རིང་ལ་ཅིག་མང་གཙོ་འཕེལ་རྒྱས་དང་དེ་འདྲའི་གི་སྐོར་ལ་ཅིག་འདི་བ་ལ་མཐོ་སློབ་དེ་འདྲ་བསླབས་བསྡད་པ་རེད། བྱས་ཙང་དེ་འདྲའི་གི་ང་རང་གི་བསམ་ཚུལ་གང་ཤར་ཅིག་བཤད་ན་བསམ་སོང་ར། མདོར་བསྡུས་ཤིག་ད་ངས་གཏམ་བཤད་འདི་བོད་སྐད་ལ་ཞུས་པ་ཡིན་ན་2011གི་བཀའ་ཁྲིའི་འོས་བསྡུ་དང་བཙན་བྱོལ་བོད་མིའི་མང་གཙོ་གོང་བུར་གྱུར་པ་ཟེར་བྱས། དབྱིན་སྐད་ཐོག་ནས་ཞུས་པ་ཡིན་ན། The 2000 elections and the consolidation of Tibetan democracy in exile. ད་འདི་འགོ་བཙུགས་ཡས་ལ་དང་པོ་ང་རང་ཚོ་བོད་མི་བཙན་བྱོལ་བོད་མི་གི་བཙན་བྱོལ་སྒྲིག་འཛུགས་ལ་ལྟ་སྟངས་ཅིག་ཡོད་རེད། འདི་ནས་འགོ་བཙུགས་དགོས་བསམ། ད་ཁ་ཕྱོགས་གཉིས་མཐོང་གི་འདུག་ར། ཁ་ཕྱོགས་དང་པོ་འདི་ལ་ཨ་ནི་བཙན་བྱོལ་སྒྲིག་འཛུགས་ནི་ཨ་ནི་མང་གཙོ་ཚད་ལྡན་ཞིག་ཡིན་པ་མ་ཟད། ཨ་ནི་ཐུན་མོང་མ་ཡིན་པ་དང་གཞན་ལ་ངོམ་དུ་ཆོག་པའི་མིག་དཔེ་ཞིག་རེད་ཟེར་མཁན་ཤོག་ཁག་ཅིག་ཡོད་རེད་བ། ཡང་ཁ་ཤས་ཅིག་གིས་ག་རེ་བཤད་ཀྱི་ཡོད་ཟེར་ན། བཙན་བྱོལ་སྒྲིག་འཛུགས་ནི་འདི་མང་གཙོ་ཚད་ལྡན་ཅིག་ད་ཕར་ཞོག་མང་གཙོའི་ཁྱད་ཆོས་ཚང་གི་མེད་པ་རེད་ཟེར་མཁན་དེ་འདྲ་ཁ་ཤས་ཅིག་ཡོད་རེད་བ། ད་ངས་ཀྱིས་དེ་རིང་ག་རེ་ཞུ་གི་ཡོད་ཟེར་ན། འདི་གི་ལྟ་ཚུལ་གཉིས་ཀ་ལ་བདེན་པའི་ཆ་དང་སྐྱོན་གྱི་ཆ་གཉིས་ཀ་ཡོད་འདུག་ཨ་ནི་འདི་གི་ལྟ་ཚུལ་གཉིས་ཀ་གིས་ཨ་ནི་མང་གཙོའི་ཁྱད་ཆོས་གཅིག་ལ་ཨ་ནི་གཞི་བཅོལ་ནས་ཨ་ནི་སོ་སོའི་བསམ་ཚུལ་དེ་ཚོ་ཤར་ཡ་དང་ཨ་ནི་བསམ་ཚུལ་བཤད་ཀྱི་འདུག་ད་འདི་ངས་ག་རེ་བྱས་ནས་བཤད་དགོས་ཟེར་ན། ད་ཡིན་ན་ངས་གོང་གི་ལྟ་ཚུལ་གཉིས་དེ་ལ་སྦྱར་ནས་བཤད་པ་ཡིན་ན། ལོ་ཁ་ཤས་རིང་ལ་ང་རྡ་རམ་ས་ལ་ལ་དེ་ཞིབ་འཇུག་གི་བཅར་འདྲི་དེ་ནས་ཞུ་ག་བཅར་བ་ཡིན་པ། དེ་དུས་ཨ་ནི་ད་མིང་བཏོན་མ་དགོས་ཐོག་ནས་ཚོགས་གཙོ་སྤྱི་འཐུས་ཚོགས་གཙོ་ཟུར་པ་ཅིག་གིས་ག་རེ་གསུངས་ཟེར་བ་ཡིན་ན། ཨ་ནི་ཆབ་སྲིད་ཚོགས་པ་མེད་པའི་གི་མང་གཙོ་དེ་འདྲ་ཅིག་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ལ་ཡོད་པ་དེ་ཨ་ནི་ལོ་རྒྱུས་ནང་དང་པོ་རེད། འཛམ་གླིང་ས་ཆ་དང་མི་རིགས་སུ་གང་ཅིག་འདི་ལག་བསྟར་བྱེད་ཐུབ་པ་འདི་ངོམ་སུ་ཆོག་པ་རེད། འདི་འདྲ་ཅིག་གསུངས་སོང་། ད་ཕྱོགས་གཞན་པ་ཅིག་ནས་ད་ན་ད་བདུན་ཕྲག་ཁ་ཤས་ཅིག་སྔོན་ལ་ཟླ་བ་ཁ་ཤས་ཅིག་སྔོན་ལ་འཇམ་དབྱངས་ནོར་བུ་ལགས་ཀྱིས་རྩོམ་ཅིག་བཏོན་གནང་སོང་། Waiting for མང་གཙོ་ཟེར་ཅིག་མང་གཙོ་ལ་སྒུག་བཞིན་པ་ཟེར་ཅིག་ད་འདིའི་ནང་ལ་ཁོ་ན་ག་རེ་བཤད་པ་ཟེར་ན། ཨ་ནི་བཙན་བྱོལ་གྱི་སྒྲིག་འཛུགས་འདི་མང་གཙོའི་ཁྱད་ཆོས་ཚང་གི་ཡོད་མ་རེད། ག་རེ་བྱས་ནས་བཤད་པ་ཡིན་ན་ཆབ་སྲིད་ཚོགས་པ་ཡོད་མ་རེད། དེ་ནས་བཟུང་ད་འདི་སྤྱི་འཐུས་ཀྱི་ཚོགས་ཟུར་དེ་ཡིན་པ་ཡིན་ན། ཨ་ནི་འོས་བསྡུ་གི་ལམ་ལུགས་དེ་ཡོད་པ་ཙམ་གྱིས་མང་གཙོ་ཡོད་པ་ཁྱབ་གོ་བ་ལེན་མི་རུང་། ད་འཇམ་དབྱངས་ནོར་བུ་ལགས་ཡིན་ཆ་ད་འཇམ་དབྱངས་ནོར་བུ་གཅིག་པོ་མ་རེད། འདི་འདྲའི་གི་བསམ་ཚུལ་གླེང་མཁན་མང་པོ་ཅིག་ཡོད་པ་རེད། ཡོད་རེད། ད་འཇམ་དབྱངས་ནོར་བུ་ལགས་ཡིན་པ་ཡིན་ན་ཆབ་སྲིད་ཚོགས་པ་མེད་པ་ཙམ་གྱིས་ཨ་ནི་མང་གཙོ་མེད་པ་ཁྱབ་རུང་། ཡིན་པ་ཡིན་ནའི་ད་མང་གཙོ་ཚད་ལྡན་ཅིག་དང་མང་གཙོ་གོང་བུར་ཕྱིན་ཚར་བའི་གི་མང་གཙོ་ཅིག་ཡིན་པ་ཡིན་ན་ཁྱད་ཆོས་མང་པོ་ཞིག་ཚང་འདུག་འཛོམས་དགོས་ཀྱི་ཡོད་རེད་བ། ཁྱད་ཆོས་མང་པོ་འཛོམས་པ་མ་ཟད་ཁྱད་ཆོས་དེ་གས་དེ་ཨ་ནི་གཏིང་ཟབ་པོ་དང་སྲ་བརྟན་དགོས་ཀྱི་ཡོད་རེད་བ། ད་འདིའི་ཁྱད་ཆོས་དེ་ཚོ་ངས་ཕྱོགས་གཅིག་ནས་བྱས་པ་ན་ཚང་མས་མཁྱེན་དགོས་ཀྱི་རེད། མཁྱེན་གྱི་རེད་དེ། ངས་ད་མར་མདོར་བསྡུས་ཤིག་བཤད་པ་ཡིན་ན། དང་པོ་དེ་མང་གཙོའི་ལྟ་གྲུབ་ལ་གཞི་བཅོལ་བའི་གི་རྩ་ཁྲིམས་ཅིག་དགོས་ཀྱི་ཡོད་རེད། རྩ་ཁྲིམས་དེ་ཡོད་པ་མ་ཟད་གསལ་པོ་དང་ནང་འགལ་མེད་པ་དང་མི་མང་ཆེ་བས་ཀྱིས་མཐོང་ཐུབ་ཡ་དང་ཀློག་ཤེས་ཡ་དང་མགོ་ཚོས་ཡ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། གཉིས་པ་དེ་ལ་རང་དབང་དང་དྲང་བདེན་དང་འདྲ་མཉམ་གྱི་འོས་བསྡུ་གི་ལས་འགུལ་དེ་འདྲ་དགོས་ཀྱི་ཡོད་རེད། ཨ་ནི་འོས་བསྡུའི་ལས་འགུལ་དེ་གས་ཅིག་ལོ་20་དང་30་ནས་རེ་རེ་མིན་པ་བྱས་ལོ་བཞི་ལྔ་གི་བསྟུད་ནས་བསྟུད་ནས་ཨ་ནི་འོས་བསྡུ་གི་ལས་གཞི་དགོས་ཀྱི་ཡོད་རེད། དེ་འདྲའི་གི་རྒྱུན་རིང་ལ་བརྟེན་ནས་ཨ་ནི་གྲོས་ཚོགས་ཡིན་ན་རེད། སྲིད་འཛིན་ཡིན་ན་ནི་འདི་གས་ཀྱི་ཨ་ནི་དེ་ཡོད་དེ་ག་ལ་བ་ལ་ཁྲི་ལ་འཁོད་དགོས་ཀྱི་ཡོད་རེད། འདི་གཅིག་བྱས། གསུམ་པ་དེ་ལ་ཨ་ནི་ཆབ་སྲིད་ཚོགས་པ་དང་ཡང་ན་ཆབ་སྲིད་ཀྱི་ལས་དོན་པ་གང་མང་པོ་དགོས་ཀྱི་ཡོད་རེད། ཆབ་སྲིད་ཚོགས་པ་གཅིག་ཡིན་ན་འགྲིག་གི་ཡོད་མ་རེད། ཆབ་སྲིད་ཚོགས་པ་མང་པོ་དགོས་ཀྱི་ཡོད། ཨ་ནི་ཡོད་པ་ཙམ་མ་ཟད་དེ་གས་ཡང་དག་པ་དགོས་ཀྱི་ཡོད། ད་ཡང་དག་པ་ཟེར་དུས་ག་རེ་ཟེར་དགོས་ཟེར་ན། ཆོལ་ཁ་དང་ཆོལ་ཁ་ད་འདི་ང་ཚོ་བོད་སྐད་ཆ་བོ་ད་མི་རིགས་དང་ཆོས་དང་སྐད་རིགས་དང་ས་དེ་ས་ཁུལ་དང་དེ་འདྲའི་གི་འཐེན་འཁྱེར་མེད་པ་དང་། ཨ་ནི་དེ་འདྲའི་གི་དབྱེ་བ་མེད་པའི་གི་ཚོགས་མི་དང་འཛུལ་ཞུགས་བྱེད་ཐུབ་པའི་དང་ཐུབ་པའི་གི་ལམ་ཁ་ཡོད་པ་དང་བྱེད་ཀྱི་ཡོད་པ་གི་དེ་འདྲའི་གནས་སྟངས་དགོས་ཀྱི་ཡོད་རེད། དེ་དང་འབྲེལ་བ་ཡོད་པའི་གི་civil society ཟེར་ཆོག་རོགས། Civil society ཟེར་དུས་ད་མི་མང་ཅིག་གིས་non-governmental organization ལ་གོ་གོ། ད་ཡིན་ནའི་civil society ལབ་པ་ཡིན་ན་མི་སྒེར་དང་རྒྱལ་ཁབ་ཀྱི་བར་ལ་བར་ཐག་བཅད་མཁན་གྱི་ཚོགས་པ་དང་ད་དེ་འདྲའི་སྐྱིད་སྡུག་དང་ཁ་མང་པོ་ཡོད་རེད། ད་སྒྲིག་གཞི་ཡོད་པའི་ཚོགས་པ་ཡིན་ན་རེད། སྒྲིག་གཞི་མེད་པའི་ཚོགས་པ་ཡིན་ན་རེད། དེ་གའི་ཚང་མ་དེ་ཡོད་པ་དང་ཨ་ནི་ཡོད་པ་དེ་འཁྲུག་ཆ་དོད་པོ་ཡོད་པ་དེ་འདྲ་དགོས་གོ། དེ་འདྲ་ཡོད་པ་ཡིན་ན་མང་གཙོ་ལ་འགྱུར་ཡས་དང་མང་གཙོ་སྲ་བརྟན་ཆགས་ཡས་ལ་ཕན་ཐོགས་དགོས། ད་དེ་གའི་ཡང་civil society དེ་ཚོའི་ཚོགས་པ་དེ་རུ་ཁག་དེ་ཚོ་ཡོད་པ་ཙམ་མ་རེད། ཡོད་པ་དེ་གས་དེ་ཆོས་དང་མི་རིགས་དང་ས་གནས་དང་སྐད་རིགས་དང་དེ་འདྲའི་གི་འཐེན་འཁྱེར་མེད་པ་དང་དེ་འདྲའི་གི་དབྱེ་བ་མེད་པའི་འཛུལ་ཞུགས་བྱེད་ཐུབ་མཁན་དེ་ཡོད་པ་ན་ཨ་ནི་མང་གཙོ་ཕན་གྱི་ཡོད་རེད། དེ་འདྲའི་གི་སི་ཁ་སང་ ཚོགས་པ་དེ་འདྲས་ཅིག་ཡོད་པ་ཡིན་ན་མང་ཚོགས་ལ་ཕན་ཡས་ཀྱི་ཚབ་གནོད་ཀྱི་ཡོད། འདི་ཆ་རྐྱེན་གཅིག་བྱས། དེ་ནས་ཨ་ནི་མང་གཙོའི་ཀ་བ་གསུམ་གྱི་བར་ལ་ཨ་ནི་བགོ་བཤའ་དབང་ཆ་བགོ་བཤའ་ཡག་པོ་རྒྱག་ཡ་དང་། ཨ་ནི་དེའི་སྒང་ལ་ཨ་ནི་ཆབ་སྲིད་དང་ཨ་ནི་མི་བུ་གི་རང་དབང་དང་ཐོབ་ཐང་ཡོད་པ། Political and human rights དེ་གས་དེ་སྲུང་སྐྱོབ་ཧྲ་ཏག་ཏག་བྱེད་ཐུབ་མཁན་གྱི་དེ་འདྲའི་བྱུང་བ་ཡིན་ན་མང་གཙོ་ཚད་དང་ལྡན་པ་དང་གོང་བུ་ཕྱིན་ཚར་བའི་གི་མང་གཙོ་ཆགས་ཡོད། ད་འདི་ངེད་ཀྱི་2011་གི་འོས་བསྡུ་འདི་ཨ་ནི་དེ་འདྲའི་གི་ཨ་ནི་མང་གཙོ་གཅིག་ལ་འགྱུར་ཐུབ་ཡས་ལ་ཕན་ཐབས་ཡོད་རོགས། དེ་ངས་རྩོད་པ་ག་རེ་རྒྱག་དགོས་ཟེར་ན། ད་འདིའི་བར་ལ་ང་མང་པོ་ཞིག་མར་རྒྱང་སྦྱོང་བྱེད་དགོས་ཐུག་སོང་རོགས། བྱས་ཙང་ངས་ད་གཙོ་ཆེ་ཤོས་དེ་ད་གལ་ཆེན་པོ་ག་རེ་བྱེད་རོགས་ཟེར་བ་ཡིན་ན། གནས་སྟངས་མང་པོ་ཞིག་ཡོད། གཅིག་ནས་སྐུ་མདུན་དགུང་ལོ་བགྲེས་པོ་ཆགས་འགྲོ་གི་ཡོད་རོགས། བྱས་ཙང་སྔས་མ་ཡིན་པ་ཡིན་ན། བཀའ་བློན་ཁྲི་པ་སུ་ཆགས་ནའི་ཁྱད་པར་ཡོད་མ་རེད། དབང་ཆ་ཚང་མ་སྐུ་མདུན་ལ་ཡོད་རེད་ཟེར་ཞོར་ད་དེ་ཚོ་འགྲིག་གི་ཡོད་རེད། ད་དེའི་གནས་སྟངས་དེ་མར་མེད་པ་ཆགས་དགོས། གང་ཟེར་ན་སྐུ་མདུན་བགྲེས་རུ་ཆགས་དུས་ཆབ་སྲིད་ཀྱི་དབང་ཆ་དེ་བཀའ་བློན་ཁྲི་པ་དང་གྲོས་ཚོགས་ལ་མ་ཕུལ་རང་ཕུལ་ཆགས་ཡོད། ད་ད་རེས་ཀྱི་སྤྱི་འཐུས་དང་དེ་ཚོའི་འགོ་བཙུགས་ནས་དེ་གཅིག་བྱས། དེ་ནས་རྒྱ་ནག་སྟོབས་རྒྱས་བཞིན་པ་རེད། སྟོབས་རྒྱས་པའི་སྐབས་སུ་བོད་ཀྱི་ཐོག་ལ་དྲིལ་བསྒྲགས་དང་ཕྱི་འབྲེལ་གྱི་ལས་གཞི་དེ་ཚོ་རྒྱ་ཆེར་ཆེ་རུ་བཏང་གི་ཡོད་རེད། དེ་ལ་གདོང་ལེན་བྱེད་མཁན་ཅིག་དགོས་ཀྱི་རེད། དེ་ནས་བཙན་བྱོལ་གྱི་སྒྲིག་འཛུགས་གཞུང་དེ་ལ་འཇིག་ཉེན་མེད་པ་ཆགས་ཡས་ཀྱི་ཉེན་ཁ་མང་པོ་ཞིག་ཡོད་རེད། ད་ནང་ཁུལ་ནས་རེད། ཕྱི་ལོགས་ནས་རེད། དེ་གས་ལ་གདོང་ལེན་བྱེད་ཐུབ་མཁན་གྱི་ཆབ་སྲིད་ཀྱི་ལས་སྣེ་བ་དེ་འདྲ་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲས་ཀྱི་ད་གནས་སྟངས་ཀྱི་འོག་ལ་ཨ་ནི་བོད་མིའི་གི་འཐབ་རྩོད་ཡོད་རེད། དེ་མདུན་སྐྱོད་བྱེད་མཁན་ཡོད་རེད། དེ་མདུན་ལམ་དེ་ལ་བཟོ་ལྟ་བཟོ་མཁན་གྱི་ད་འགོ་ཁྲིད་དེ་འདྲ་དགོས་ཀྱི་ཡོད་རེད། ཨ་ནི་ད་དེ་དང་ཨ་ནི་འདི་སྒང་ལ་ཨ་ནི་ཅིག་བོད་ཀྱི་ད་ག་ཚོད་བཙན་བྱོལ་གྱི་སྒྲིག་འཛུགས་དེ་མང་གཙོ་གོང་བཀུར་ལ་བཏང་ཡས་ཡོད་རེད། དེ་ལ་ཅིག་འདི་གི་གནད་འགག་ཅིག་ག་རེ་བྱེད་དགོས་ཟེར་ན། བཙན་བྱོལ་སྒྲིག་འཛུགས་དེ་ལ་བསྒྱུར་བཅོས་ཡོད་རེད། བསྒྱུར་བཅོས་ད་འཛིན་སྐྱོང་གི་ཐོག་ནས་བསྒྱུར་བཅོས་བཏང་དགོས་རེད། ཚོགས་པ་ཅིག་ག་རོ་སྒྲིག་འཛུགས་ཕན་ཚུན་བར་ལ་དེ་ཅིག་འབྲེལ་བ་བྱེད་སྟངས་སྐོར་ལ་ཅིག་བསྒྱུར་བཅོས་བཏང་དགོས་ཀྱི་ཡོད་རེད། ད་བསྒྱུར་བཅོས་དེ་ནས་མང་པོ་ཅིག་ཡོད་རེད་དེ། ད་ངས་དཔེ་བཞག་ནས་ཅིག་བཤད་པ་ཡིན་ན། དང་པོ་ཆབ་སྲིད་ཚོགས་པའི་གི་ལམ་ལུགས་དེ་གསར་འཛུགས་བྱེད་དགོས་སྐོར། དེ་ལ་ངས་ད་དགེ་མཚན་མང་པོ་ཡོད་རེད་དེ། བཤད་དགོས་ཡ་གི་བཤད་ཡ་གི་དུས་ཚོད་ཡོད་མ་རེད། ད་དེ་ལས་གལ་ཆེ་དེ་ག་རེ་བྱེད་དགོས་ཟེར་ན། ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་འོས་བསྡུ་གི་ལམ་ལུགས་ཡོད་རེད། འདི་དེ་མེད་པ་བཟོ་ཡ་ཡོད་རེད། དེ་དེ་བསྒྱུར་བཅོས་བཏང་ཡ་དེ་དཔེ་གལ་ཆེན་པོ་མཐོང་འདུག་གང་ཡིན་ཟེར་ན། དཔེར་ན་ཆ་བཞག་ན། ངས་འདུག་བལྟས་པ་ཡིན་ན། ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་འདི་བོད་ཀྱི་ནང་ལས་བཙན་བྱོལ་ནང་ལ་ཤུགས་ཆེ་ཡོད་པའི་གི་དོ་སྣང་ཡོང་གི་འདུག་བ། ཨ་ནི་ངས་འདི་ག་རེ་བྱས་ནས་རེད་བསམ་གི་བསམ་བློ་བཏང་དུས། བཙན་བྱོལ་གྱི་སྒྲིག་འཛུགས་འདི་ཚོའི་ནང་ལ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་གྱི་ནད་འབུ་ཡོད་རེད་བ། ནད་འབུ་འདི་མེད་པ་མ་བཟོས་པ་བྱས་ནད་འབུ་འདི་གསོ་གི་འདུག་བསམ་གི། འདི་འོས་བསྡུའི་ལམ་ལུགས་ཐོག་ནས། བྱས་ཙང་། ད་དེ་འདྲས་ཀྱི་ད་བསྒྱུར་བཅོས་བཏང་དགོས་ཀྱི་ཅིག་བསམ་བློ་མང་པོ་ཅིག་ཡོད་རེད་དེ། དེ་རིང་ང་ལ་བཤད་ཡས་ཀྱི་དུས་ཚོད་ཡོད་མ་རེད། བྱས་ཙང་ངས་དེ་རིང་ཁྱེད་རྣམ་པ་ཚང་མ་ལ་བགྲོ་གླེང་ལྷུག་པོ་ཡོང་བ་དང་ཡག་པོ་ཡོང་བའི་གི་ངས་སྨོན་འདུན་ཞུ་གི་ཡོད།